འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཡེ་མེན་ནང་ལ་ཡོད་པའི་གི་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་གསར་ཤོས་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་7་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨི་ཟི་རལ་དང་ཧུ་ཐི་སི་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་གསར་ཤོས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན། དེ་སྔོན་ཕྱི་ཟླ་8་པའི་གི་ཚེས་པ་28་ཉིན་མོ་དེ་ལ་ཨི་ཟི་རལ་གྱི་དྲག་རྒོལ་ཆེན་པོ་ཅིག་གི་འོག་ནས་ཡེ་མེན་གྱི་རྒྱལ་ས་ས་ན་ལ་ཡོད་པའི་གི་ཁོ་རང་ཚོ་གི་སྲིད་བློན་དང་དེ་བཞིན་གྱི་ཨ་ནི་ཅིག་མི་སྣ་ཆེ་གྲས་མང་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་གི་རྗེས་ལ་ཁོ་རང་ཚོ་གི་ཨ་ནི་ཅིག་ཨི་ཟི་རལ་གྱི་ཐོག་ལ་མཐུད་མཐུད་མཐུད་དྲག་རྒོལ་མང་པོ་བྱས་ནས། གཙོ་བོ་དེ་ད་ལྟ་ཚོ་གི་དགྲ་ཤ་ལེན་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་རེས་དེ་འདྲ་ཡིན་ན་ཨི་ཟི་རལ་གྱི་ཐོག་ལ་ཨ་ནི་ཧུ་ཐི་སི་གི་དྲག་རྒོལ་བྱས་པའི་གི་གསར་ཤོས་ཅིག་ཆགས་བསྡད་པའི་དེ་འདྲ་རེད། དེ་ཡིན་ཙམ་པ་ད་ད་རེས་ཧུ་ཐི་སི་གི་དྲག་རྒོལ་བྱེད་འཇོག་དེ་ཨ་ནི་ཨི་ཟི་རལ་གྱི་ས་ཆ་ག་ན་རེད་ཟེར་དུས་ཙམ་པ། ས་ཆ་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ཨི་ཟི་རལ་གྱི་གནམ་ཐང་། གནམ་ཐང་གི་མིང་ལ་ར་མིན་གནམ་ཐང་ཟེར་ཡ་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ཨི་ཟི་རལ་གྱི་དམིགས་བསལ་གྱི་ལྷོ་ངོས་སུ་ཆགས་པའི་གི་ཝ་དི་ཨ་རབ་ཟེར་ཡ་ས་ཁུལ་འདི་ནང་ལོགས་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ནས་ད་ལྟ་གི་ར་མིན་ལབ་ཡ་གི་གནམ་ཐང་འདི་འདྲ་ཡིན་ན་ཨི་ཟི་རལ་ནང་ལོགས་ནས་ཨ་ནི་ཅིག་གནམ་ཐང་རྒྱལ་སྤྱི་གི་གནམ་ཐང་ཆེ་ཆེ་ཤོས་གལ་ཆེ་ཤོས་གཉིས་པ་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་རེས་ཀྱི་དྲག་རྒོལ་འདི་གི་འོག་ལས་ད་ཅི་ཟེར་གི་རེད་གོ་ཅིག་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་ལྟ་བར་དུ་གནས་ཚུལ་ཤེས་རྟོགས་བྱུང་བ་ལ་ཡིན་ན། ཨ་ནི་འཕུར་གྲུ་དྲུག་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་འཕུར་གྲུ་ལྔ་དེ་ཨི་ཟི་རལ་གྱི་གནམ་དམག་སྲུང་སྐྱོབ་ཚན་པ་གིས་ད་ནུས་མེད་གཏོང་ཐུབ་ཡོད་པ་དེ་འདྲ་བྱས་ཤག་ཡིན་པ་ཡིན་ནའི་གཅིག་ཨ་ནི་ནུས་མེད་གཏོང་ཐུབ་མ་ཐུབ་པ། ཨ་ནི་གཅིག་གནམ་ཐང་ལ་དྲག་རྒོལ་ཕོག་ཡོད་པ་ཟེར་གི་རེད་པ། དེ་འདྲའི་གནས་ཚུལ། གནམ་ཐང་དྲག་རྒོལ་ཕོག་ས་དེ་ད་ལྟ་ང་ཚོ་གི་མི་མང་ཕར་ཚུར་འགྲོ་ས་གི་དམིགས་བསལ་གྱི་ས་ཚིགས་དེ་འདྲ་ཡོད་རེད་པ། Passenger Terminal ལབ་ཡ་དེའི་ནང་ལོགས་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཡིན་པ་ཡིན་ནའི་ད་གནམ་ཐང་ལ་འཕུར་གྲུ་གཅིག་གིས་དྲག་རྒོལ་བརྒྱབ་པ་དེའི་གི་ཨ་ནི་མི་མང་ལ་ད་དངངས་སྐྲག་བྱེད་རྒྱུ་དང་ཅིག་གོ་ཡུལ་བྱེད་རྒྱུ་གི་གནད་དོན་ཐོན་མང་བྱུང་རྒྱུ་དང་། དེ་བཞིན་གྱི་འདི་གི་རྒྱལ་ས་གི་ས་ཆ་དེ་འདྲ་ཡིན་ན་ཨ་ནི་གཏོར་རྒོལ་ག་ལ་གང་འཚམ་ཅིག་དེ་ནང་གཏོང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་གནས་ཚུལ་ལྟ་བ་ཡིན་ན་ཨ་ནི་ཅིག་མི་བསད་ཡོད་པའི་གི་གནས་ཚུལ་མི་འདུག་ཡིན་པ་ཡིན་ན་མི་གཉིས་ཨ་ནི་རྨས་སྐྱོན་ཆུང་ཆུང་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་རེད། ད་དེ་དང་འབྲེལ་བའི་གི་ཧུ་ཐི་སི་དྲག་ཤོས་དམག་དཔུང་གི་ལན་ད་ག་རེ་ཅིག་སྤྲད་འདུག་ཟེར་དུས་ཙམ་པ། ད་ད་རེས་ཀྱི་འདི་འདྲ་ཡིན་ན་ཁོ་རང་ཚོ་གི་སྤུས་ཚད་ལྡན་པའི་གི་དམིགས་བསལ་གྱི་དྲག་རྒོལ་དམིགས་བསལ་དེ་འདྲ་ཅིག་ཡིན། དེ་ཡིན་ཙམ་པ་ད་དྲག་རྒོལ་འདི་ལྟ་བུ་གི་མུ་མཐུད་ནས་ཡོང་རྒྱུ་དང་། དམིགས་བསལ་གྱི་གནད་འགག་ཆེ་ས་གི་ས་ཆ། Sensitive Targets ལབ་ཡ་ད་དེ་འདྲ་གི་ཨི་ཟི་རལ་གྱི་ས་ཆ་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་ཡིན་པ། ཨ་ནི་ཁོ་རང་ཚོ་གི་དྲག་རྒོལ་མང་པོ་ཅིག་མུ་མཐུད་ནས་ཡོང་རྒྱུ་གི་དེ་འདྲ་གི་གྲ་སྒྲིག་ཡོད་ཚུལ། ཨ་ནི་ད་ལྟ་ཨི་ཟི་རལ་གྱི་གནམ་ཐང་དེ་འདྲ་ཡིན་ན་བདེ་འཇགས་རྩ་བ་ཉིད་ནས་མེད་ཚུལ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་རྒྱལ་ཁབ་གཞན་པ་གི་མི་སེར་དེ་ཚོ་ཡིན་ན་གང་བྱུང་ཅི་བྱུང་ནས་རང་རང་སོ་སོ་ནང་ལོགས་ལོག་ན་ཡག་ཤོས་ཡིན་ཚུལ། མ་གཏོགས་པའི་གི་ཨ་ནི་དྲག་རྒོལ་མུ་མཐུད་ནས་ཡོང་རྒྱུ་ཡིན་དུས་གནམ་ཐང་དེ་ཚོ་ལ་ཨ་ནི་ཅིག་བདེ་འཇགས་མེད་ཚུལ་དང་། དེ་བཞིན་གྱི་ཨི་ཟི་རལ་གྱི་དམིགས་བསལ་གྱི་ས་ཆ་དེ་ཚོ་ལ་ཉེན་ཁ་ཆེ་ཚུལ་དེ་འདྲ་གི་ལན་ད་སྤྲད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཨི་ཟི་རལ་གྱི་སྲིད་གཞུང་གི་ངོས་ནས་ཡིན་ན་ཅིག་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ཁོ་རང་ཚོ་ལ་ཕར་ཁ་གཏད་བཅག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་རྒྱུ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་གི་ཐོག་ནས། ད་ཁོ་གཉིས་བར་ལ་སྔར་དང་མི་འདྲ་བ་ཟེར་ན་མི་འདུག་སྔར་ལས་སྡུག་ཙམ་ཟེར་ན་མི་འདུག་ད་དེ་བཞག་འཕུར་གྲུ་གི་དྲག་རྒོལ་བྱེད་ཆེད་དང་། དེ་བཞིན་གྱི་དང་ཁོ་གཉིས་བར་གྱི་འགལ་ཟླ་དེ་འདྲ་ཡིན་ན་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། བཤད་སྲོལ་བྱས་པ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཧུ་ཐི་སི་གིས་ཨི་ཟི་རལ་གྱི་ཐོག་ལ་འཕུར་གྲུ་བརྩིས་པ་ཡིན་ན་ཕལ་ཆེར་60་གྲངས་ཙམ་ཅིག་ཨ་ནི་འབར་མདེལ་དེ་འདྲ་རིགས་18་ལྷག་ཙམ་ཅིག་ད་དེ་འདྲའི་བེད་སྤྱོད་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དམིགས་བསལ་གྱི་ཉེ་ཆར་རང་ལས་ད་ཧུ་ཐི་སི་གི་འཕུར་གྲུ་དང་འབར་མདེལ་དེ་འདྲ་གི་རིགས་ཇེ་མང་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། རྒྱུ་མཚན་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་ཟི་རལ་གྱི་དེ་སྔོན་དྲག་རྒོལ་འོག་ལས་ཁོ་རང་ཚོ་གི་སྲིད་བློན་དང་མི་སྣ་ཁག་ཆེན་མང་པོ་ཞིག་བསད་སོང་བ་རེད་བ། དེ་གཅིག་རེད། གཉིས་པ་དེ་ནི་སྔོན་མ་ནས་ཁོ་རང་ཚོ་ལ་འཁོན་འཛིན་ཡོད་བསྡད་པ། ཁོ་རང་ཚོ་གི་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་ནས་ཧ་མ་སི་མཉམ་གདུང་སེམས་མཉམ་སྐྱེད་བྱེད་བསྡད་ཡིན་ཟེར་ཡོད་ར། ད་དངོས་གནས་ཁོ་རང་ཚོ་གི་སྲིད་བློན་དང་མི་སྣ་ཁག་ཆེན་དེ་ཚོ་བསད་ཡོང་དུས་ད་དེ་བས་ཀྱང་གནས་ཚུལ་སྡུག་རུ་འགྲོ་རྒྱུ་དང་། ད་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་བྱེད་ཡ་ཡོད་ན་བྱེད་རྒྱུ་གི་དུས་ལ་བབས་པའི་གི་ད་དེ་འདྲ་གི་གང་ལྟར་ཨི་ཟི་རལ་གྱིས་བཟོ་ཚར་རེད། དེ་ཡིན་ཙང་མ་ཁོ་གཉིས་བར་ལ་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་དུས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་སོང་། ང་གཉིས་ང་ཚོ་མཉམ་དུ་བཏང་དང་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་ཀློག་ཤེས་འོང་རྒྱུ་གི་གནས་ཚུལ་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།